ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམས་ལ་འཚམས་འདྲི་ཞུ། ང་ངག་དབང་ཆོས་འཕེལ་ཡིན། ང་འཇམ་དཔལ་ཕུན་ཚོགས་ཡིན། དེ་རིང་གི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་མགྲོན་འབོད་ཞུས་པ་ལྟར། ཉིན་ཤས་གོང་རྒྱ་གར་གྱི་ཇ་ན་ཏ་དཱལ་ཚོགས་པའི་དྲུང་ཆེ་སྐུ་ཞབས་ཇ་ཝེད་རེ་ཛ་ཡིས་བཞུགས་སྒར་རྡ་རམ་ས་ལའི་ཁུལ་དུ་ཉིན་གྲངས་གཉིས་ཀྱི་འཚམས་གཟིགས་གནང་ཡོད་ཅིང་། སྐབས་དེར་གསར་འགོད་ལྷན་ཚོགས་ཤིག་གི་ཐོག་ཁོང་གིས། རྒྱ་ནག་གིས་བོད་བཙན་བཟུང་བྱས་པ་ནས་བཟུང་། རྒྱ་གར་གྱི་སྤྱི་ཚོགས་རིང་ལུགས་ཚོགས་པས་བོད་མིའི་རང་དབང་འཐབ་རྩོད་དང་། འགྲོ་བ་མིའི་ཐོབ་ཐང་གི་གནད་དོན་བཅས་པའི་ཐད་རྒྱབ་སྐྱོར་ཞུས་དང་ཞུ་མུས་ཡིན་པའི་ཐོག་མ་འོངས་པར་ཡང་རྒྱབ་སྐྱོར་མུ་མཐུད་ཞུ་རྒྱུ་ཡིན་པའི་ཞལ་བཞེས་གནང་ཡོད་པར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་རྒྱ་རི་སྒྲོལ་མ་ལགས་ཀྱིས་ཐུགས་རྗེ་ཆེ་ཞུས་གནང་འདུག། བཙན་བྱོལ་བོད་གཞུང་ཆོས་རིག་ལས་ཁུངས་ནས་ལོ་ལྟར་བོད་ཟླ་ལྔ་པའི་ཚེས་10་སྟབས་བསྟུན་གྱིས་མ་ཧཱ་གུ་རུའི་འབུམ་ཚོགས་འབུལ་བཤམས་ཞུ་མུས་ལྟར། འདི་ཡང་བོད་རྒྱལ་ལོ་2137་བོད་ཟླ་ལྔ་པའི་ཚེས་5་ནས་ཚེས་10། ཕྱི་ལོ་2010་ཟླ་བ་དྲུག་པའི་ཚེས་17་ནས་ཚེས་21་བར། ཉིན་གྲངས་ལྔའི་རིང་རྒྱལ་བའི་སྐུ་ཕྱྭ་དང་བོད་དོན་བདེན་མཐའ་གསལ་ཐབས་སུ་དམིགས་ཏེ། ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་རྟེན་མཆོག་སྤྱན་སྔར། མཆོད་སྤྲིན་གཏོང་ཚར་དང་། རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་དབུ་བཞུགས་ཐོག་རྣམ་གྲྭ་འདུས་ཚོགས། བཞུགས་སྒར་ཁུལ་གནས་འཁོད་རིས་མེད་ཆོས་སྡེ་ཁག་གི་དགེ་བཙུན། གཞན་ཡང་གཉུག་མར་གནས་པ་དང་། གློ་བུར་ལྷགས་པའི་དགེ་བཙུན་བརྒྱ་ཕྲག་བརྒལ་བ་བཅས་ནས། བྱང་གཏེར་རིག་འཛིན་གདུང་སྒྲུབ་ཀྱི་སྒོ་ནས་མ་ཧཱ་གུ་རུའི་ཚོགས་མཆོད་འབུམ་ཐེར་སྨིན་དྲུག་འབུལ་གནང་མཛད་རྒྱུ་རེད་འདུག། The Washington Post ཅེས་པའི་ཨ་རིའི་ཉིན་རེའི་གསར་ཤོག་གི་ཐོག་འདི་ཚེས་14་ཉིན་སྐུ་ཞབས་ཨུ་ཏམ་ཀུ་མར་སིང་ཞུ་བས་ཆེད་རྩོམ་ཞིག་སྤེལ་བའི་ནང་། ད་ལྟ་རྒྱ་ནག་གི་བཙན་བཟུང་འོག་ཡོད་པའི་མཐོ་སྒང་བོད་ཀྱི་ས་ཁུལ་དེ་ནི། རྨ་ཆུ་དང་འབྲི་ཆུ། རྫ་ཆུ། རྒྱལ་མོ་རྔུལ་ཆུ། ཡར་ཀླུང་གཙང་པོ། གླང་ཆེན་ཁ་འབབ། སེང་གེ་ཁ་འབབ་སོགས་ཨེ་ཤི་ཡའི་གཙང་ཆུ་ཆེ་ཤོས་ཁག་གི་འབྱུང་ཁུངས་ཡིན་པ་དང་། གཙང་ཆུ་དེ་དག་ནི་ཨེ་ཤི་ཡའི་རྒྱལ་ཁབ་རྒྱ་གར་དང་བལ་ཡུལ། འབྲུག་ཡུལ། པ་ཀི་སི་ཐན། འབར་མ། བང་ལ་དེཤ། ལའོ་སི། ཁམ་བོ་ཌི་ཡ། ཝེ་ཏི་ནམ་བཅས་པའི་ནང་གནས་སྡོད་བྱེད་མཁན་མི་མང་ཐེར་འབུམ་གཉིས་ཙམ་གྱི་འཚོ་རྟེན་ཆགས་ཀྱི་ཡོད་པ་དེ་ལྟར་ཡང་། ད་ཆ་རྒྱ་ནག་གིས་གཙང་ཆུ་དེ་དག་རྒྱ་ནག་གི་བྱང་ཕྱོགས་མངའ་ཁུལ་དུ་ཁ་ཕྱོགས་བསྒྱུར་རྒྱུའི་འཆར་གཞི་བྱེད་ཀྱི་ཡོད་པར། དེ་ལྟར་བྱས་པ་ཡིན་ན་ལྷོ་དང་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཁག་ལ་དཀའ་ངལ་ཆེན་པོ་འཕྲད་རྒྱུའི་ཉེན་ཁ་ཡོད་སྐོར་གསུངས་འདུག། སྤྱི་ལོ་2010་ལོའི་རྒྱལ་སྤྱིའི་བོད་ཀྱི་ཆེད་ལས་མཁས་པའི་ལྷན་ཚོགས་ཐེངས་དང་པོ་དེ། རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ། མདུན་བཟང་ལམ་སྟོན་ཞེས་པས་གོ་སྒྲིག་གནང་བ་དང་། ལྷན་ཚོགས་འདི་འདི་ལོའི་སྤྱི་ཟླ་དགུ་པའི་ཚེས་6་ནས་ཚེས་8་བར་ཉིན་གསུམ་རིང་བཞུགས་སྒར་རྡ་རམ་ས་ལར་སྐོང་ཚོགས་གནང་གཏན་འཁེལ་འདུག། ཚོགས་འདུའི་ཉིན་མཐའ་མའི་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གདན་ཞུས་ཆེད་ཕེབས་མཛད་ཐོག་ཚོགས་བཅར་བ་ཚོར་དམིགས་བསལ་མཇལ་ཁ་གནང་རྒྱུ་ཡིན་འདུག། ཚོགས་འདུའི་དམིགས་ཡུལ་གཙོ་བོ་ནི། འཛམ་གླིང་ཡུལ་གྲུ་ཁག་ནང་ཡོད་པའི་ལས་རིགས་མི་འདྲ་བའི་ནང་རིགས་གཅིག་རྐང་འཛིན་གྱི་བོད་མི་ཆེད་ལས་པ་ཚོ་ཕན་ཚུན་གོ་རྟོགས་སྤེལ་རེས་དང་། ཕན་ཚུན་ཤེས་རྟོགས། ཕན་ཚུན་འབྲེལ་ལམ་འཛུགས་པ་བཅས་ལ་བརྟེན་ནས་ལས་དོན་མཉམ་རུབ་ཀྱི་གོ་སྐབས་བསྐྲུན་ཐབས་དང་། ཆེད་ལས་མཁས་པ་ཚོས་རང་སོ་སོའི་རྣམ་དཔྱོད་འདོན་སྤེལ་གྱིས་བོད་མི་རིགས་ལ་ཞབས་འདེགས་ཞུ་ཐུབ་པའི་ནུས་པ་འདོན་སྤེལ་ཡོང་ཐབས་ཀྱི་ཆེད་དུ་ཡིན་པ་རེད། ཟླ་བ་འདིའི་ཚེས་13་གྱི་ཉིན་བཞུགས་སྒར་རྡ་རམ་ས་ལའི་ཉིན་མོའི་སློབ་གྲྭའི་ཚོགས་ཁང་དུ། རྒྱལ་སྤྱིའི་བྱིས་པའི་ངལ་རྩོལ་ངོ་རྒོལ་གྱི་ཉིན་མོ་སྲུང་བརྩི་ཞུས་འདུག་པའི་ཐོག་བོད་མི་མང་སྤྱི་འཐུས་ཚོགས་གཞོན་རྒྱ་རི་སྒྲོལ་མ་ལགས་དང་། ཤེས་རིག་བཀའ་བློན་ཐུབ་བསྟན་ལུང་རིགས་ལགས། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འཇམ་དཔལ་སྨོན་ལམ་དང་། ས་གནས་མང་ཚོགས་དང་གསར་འགོད་པ་བཅས་པའི་ལྷན་འཛོམས་ཤིག་གནང་བའི་སྐབས། ཐོག་མར་འཇམ་དཔལ་སྨོན་ལམ་ལགས་ཀྱིས། རྒྱལ་སྤྱིའི་བྱིས་པའི་ཐོབ་ཐང་དང་འབྲེལ་བའི་ཁྲིམས་ཡིག་གི་བྱུང་རིམ་སྐོར་གསུང་བཤད་གནང་བ་དང་། ཤེས་རིག་བཀའ་བློན་ཐུབ་བསྟན་ལུང་རིགས་ལགས་ཀྱིས་བྱིས་པའི་ངལ་རྩོལ་གྱི་ཐད་གཞུང་གི་ལངས་ཕྱོགས་དང་སྲིད་བྱུས་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་གནང་ཡོད་འདུག། འདི་ལོའི་སྤྱི་ཟླ་ལྔ་པའི་ཚེས་2་ཉིན། བོད་དུ་ལྷ་ལྡན་གཙུག་ལག་ཁང་གི་མདུན་ཐང་དུ་ ངོ་རྒོལ་སྐད་འབོད་བརྒྱབ་པ་ལས། འཛིན་བཟུང་བྱས་རྗེས་གར་སོང་ཆ་མེད་དུ་གྱུར་བའི་བོད་མི་ན་གཞོན་བསམ་འགྲུབ་རྒྱ་མཚོ་ལགས་ད་ལྟ་ལྷ་སའི་གྲྭ་བཞི་བཙོན་ཁང་དུ་བཙོན་འཇུག་བྱས་ཡོད་པ་རེད། ངོ་རྒོལ་སྐད་འབོད་བརྒྱབ་མཁན་ཁོང་གར་སོང་ཤེས་རྟོགས་མེད་པར་ཟླ་བ་གཅིག་ཙམ་སོང་བའི་རྗེས། ཉིན་ཤས་གོང་ཙམ་དུ་འབྲེལ་ཡོད་མི་སྣ་ཞིག་གིས་ལྷ་ས་ནས་ཁོང་གི་ནང་མིར་ཁ་པར་བརྒྱུད། ད་ལྟ་ཁོང་ལྷ་སའི་གྲྭ་བཞི་བཙོན་ཁང་དུ་བཙོན་འཇུག་བྱས་ཡོད་པ་བརྡ་ལན་སྤྲད་པ་མ་ཟད། ཁོང་ལ་སྡུག་སྦྱོང་མནར་གཅོད་ཚད་མེད་བཏང་བའི་དབང་གིས་གཟུགས་པོའི་གནས་སྟངས་སྐྱོ་པོ་ཡིན་པ་དང་། ཁོང་ལ་དྲག་སྤྱོད་པའི་ཉེས་མིང་བཀལ་ཏེ་བཙོན་ཁང་དུ་གཉེན་ཉེ་སུ་ཞིག་ཀྱང་ཐུག་འཕྲད་བྱེད་ཆོག་གི་མེད་པའི་སྐོར་ཡང་བརྗོད་འདུག། དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། It has been my long desire to be in Dharamshala. Since our senior leader, Shri George Fernandes ji, he used to come to meet His Holiness Shri Dalai Lama ji.